His Holiness the Dalai Lama is beyond our human stature. He's beyond. I am just a follower. I am a devout follower of His Holiness the 14th Dalai Lama. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་ཆེས་མཐོ་ཤོས་ཡི་གཟེངས་རྟགས་བྷ་རད་རཏྣ་འབུལ་དགོས་ཞེས་པའི་ལ་དྭགས་གཙོས་ས་གནས་མང་པོ་ཞིག་ལ་སྐུལ་མའི་ལས་འགུལ་ཞིག་འགྲོ་བཞིན་ཡོད་པའི་སྐོར། ད་ལན་ལ་དྭགས་ས་གནས་སུ་རྒྱ་གར་དབུས་གཞུང་གི་གྲོས་ཚོགས་ལས་དོན་དང་འབྲེལ་བའི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་ལ་བཀའ་འདྲི་ཞུས་པ་དེ་གསན་གཟིགས་གནང་བ་ཞུ། His Holiness the Dalai Lama སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་མི་དཀྱུས་མ་ཞིག་མ་རེད། ང་རང་རྗེས་འཇུག་པ་ཞིག་ཡིན། ང་རང་བློ་རྩེ་གཅིག་གཏད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་དད་གུས་ཞུ་མཁན་ཞིག་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལ་བལྟས་ན་ཆེ་མཐོང་གང་ཡང་དགོས་ཀྱི་ཡོད་མ་རེད། ཁོང་གི་མཛད་འཕྲིན་ཁག་ནི་གཟེངས་རྟགས་འདི་དག་གིས་ངོས་འཛིན་ཞུ་བའི་ཚོད་དཔག་ལས་འདས་པའི་རླབས་ཆེན་ཞིག་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞུ་དུས་མི་དཀྱུས་མ་སུ་ཞིག་གིས་བྱས་རྗེས་དང་ཚད་བསྡུར་ཐུབ་ཀྱི་མ་རེད། ༸གོང་ས་མཆོག་ང་ཚོའི་ཆོས་ཀྱི་དབུ་ཁྲིད་གཙོ་བོ་དེ་ཡིན། Nation. He transcends the human limit. རྒྱ་གར་དབུས་གཞུང་གི་རྒྱབ་སྐྱོར་འོག་ད་ལན་ལ་དྭགས་ས་གནས་སུ་སངས་རྒྱས་ཀྱི་རིང་བསྲེལ་རིན་པོ་ཆེ་གདན་ཞུས་ཡོད་པ་དང་། ལ་དྭགས་དེ་བཞིན་འཕགས་བོད་གཉིས་ཀྱི་ས་མཚམས་དང་ཉེ་བོ་ཆགས་ཀྱི་ཡོད་དུས། དེ་ཡིས་རྒྱ་གར་དབུས་གཞུང་ནས་ད་ལན་ཇི་འདྲ་ཞིག་གནང་གི་ཡོད་པའི་ཐོག་ལ་བཀའ་འདྲི་ཞུས་པའི་ཁོང་གིས་རྒྱ་གར་གཞུང་ནས་ད་ལན་ནན་པོ་ཞིག་གནང་གི་ཡོད་པ་གསུངས་གནང་སོང་། It is extremely powerful. ལ་དྭགས་ས་གནས་སུ་སངས་རྒྱས་ཀྱི་དུས་ཆེན་གསུམ་འཛོམས་དང་བསྟུན་སངས་རྒྱས་ཀྱི་རིང་བསྲེལ་གདན་ཞུ་རྒྱུ་དེ་རྒྱ་གར་དབུས་གཞུང་ནས་ད་ལན་ཤུགས་ཆེན་པོ་ཞེ་པོ་ཅིག་བཏང་གི་ཡོད་རེད། སངས་རྒྱས་ཀྱི་རིང་བསྲེལ་ལབ་དུས་རྒྱ་གར་གྱི་མངའ་སྡེ་ག་བར་ཡིན་ན་གདན་ཞུ་གི་མ་རེད། རྒྱལ་ཁབ་ཀྱི་འགྲེམས་སྟོན་ཁང་གི་ནང་དུ་བཞུགས་ཡོད་རེད། པི་པྲ་བ་ཡི་རིང་བསྲེལ་དེ་ལ་དྭགས་ལས་ས་ཆ་གཞན་གང་དུ་ཡང་གདན་ཞུ་མྱོང་ཡོད་མ་རེད། རྒྱ་གར་གྱི་སྲིད་བློན་མཆོག་ལ་ང་རང་སྒེར་གྱིས་བཀའ་དྲིན་ཆེན་པོ་ཚོར་གྱི་འདུག་ཁེ་བཟང་ཆེ་ཤོས་དེ་ལ་དྭགས་ཀྱི་མི་མང་བྱིན་རླབས་ཞུ་མཁན་ཚོ་ལ་ཡོད་རེད། མི་གྲངས་སྟོང་ཕྲག་མང་པོ་ནས་མཇལ་ཁ་ཞུ་གི་ཡོད་པ་གོ་དུས་དགའ་བོ་བྱུང་སོང་། ང་རང་ནང་པ་ཞིག་ཡིན་པའི་ཆ་ནས་ལ་དྭགས་མི་མང་ལ་གོ་སྐབས་དེ་ཐོབ་པར་དགའ་བོ་བྱུང་སོང་། ཡང་ས་མཚམས་ལ་བཞུགས་མཁན་ཀུན་གྱི་བདེ་འཇགས་ཕྱིར་སྲིད་བློན་མོ་དི་མཆོག་ནས་དེ་མཚུངས་ཕྱག་ལས་གནང་གི་ཡོད་རེད། For the people of Ladakh. ལ་དྭགས་ས་གནས་སུ་ད་ལན་སངས་རྒྱས་ཀྱི་རིང་བསྲེལ་རིན་པོ་ཆེ་གདན་ཞུས་ཡོད་པའི་རིང་། ས་མཚམས་ལས་བརྒལ་བའི་ཞི་བདེ་ཟེར་བའི་གླེང་གཞི་ཡི་ཐོག་ལ་ལས་རིམ་མང་པོ་ཞིག་སྤེལ་ཡོད་པའི་ཁྲོད། ཕྱི་ལོ་2026་གི་ཕྱི་ཟླ་5་པའི་ཚེས་5་ཉིན། ལ་དྭགས་རྒྱ་གར་དབུས་གཞུང་ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་དུ་སྐྱབས་རྗེ་སྐུ་ཞབས་བ་ཀུ་ལ་རིན་པོ་ཆེ་སྐུ་ཐོག་གོང་མའི་མཛད་འཕྲིན་སྐོར་ལ་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་དེར། སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་སྐུ་མགྲོན་གཙོ་བོར་ད་ལན་ས་གནས་སུ་ཆེད་ཕེབས་གནང་བ་ཞིག་རེད་འདུག།